ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་རོ་ད་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་ཡས་རེད་ལབ་མཁན་དེ་སྐོར་ལ་ད་དེ་ནས་བརྙན་ཐུང་34་པ་དེ་ཅིག་བཟོས་ན་བསམ་སོང་། ད་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན་ཡང་མདང་དགོང་དེ་རིང་ནང་ལ་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་རེད། འགྱུར་བ་གསར་བ་ཁོ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཡང་དེ་ཚོ་ཅིག་མགོ་ཚོས་ཆེད་དུ་ཨ་ནི་ངས་དེ་རིང་འདི་ལ་བརྙན་ཐུང་34་པ་དེ་བཟོ་གི་ཡོད་རེད་བ། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་34་ནང་ལ་ད་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་ཡིན་ན་ར་ད་བརྗོད་གཞི་འདྲ་བོ་དེ་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཆགས་ཀྱི་ཡོད། ད་བརྗོད་གཞི་དང་པོ་དེ་ད་ང་ཚོ་ཚང་མ་གིས་གང་ལྟར་ད་ཧ་གོ་ཡས་དེ་པ་ཡོད་རྒྱུ་དེ་ད་ད་ལྟའི་ཆ་ལ་ཕར་གནས་སྟངས་ག་རེ་ཡོད་རེད། ད་མདང་དགོང་དེ་རིང་ནང་ལ་འགྱུར་བ་དེ་ག་འདྲ་ཅིག་འགྲོ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་གནད་དོན་དང་པོ་དེ་ཆགས་ཀྱི་རེད་བ། ཨ་ནི་གནད་དོན་གཉིས་པ་དེ་ཨ་ནི་ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཆ་རྐྱེན་མང་པོ་ཞིག་བསྟན་རེད་བ། རེད་བ། ཨ་ནི་དེ་ཆ་རྐྱེན་ནང་ཆ་རྐྱེན་མང་པོ་ཞིག་ཡུཀ་རེན་ངོས་ནས་ཁས་ལེན་གྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ད་ང་ཚོ་ངོས་ནས་གུ་ཡངས་ཡིན་ན་དེ་འདྲ་གི་ད་བསམ་བློ་ཞིག་བཏང་གི་ཡིན་ཟེར། ཨ་ནི་ད་གང་ལྟར་ཆ་རྐྱེན་ཞིག་ཁས་ལེན་ཡིན་རྣམ་འགྱུར་ཤུགས་ཆེན་པོ་དང་པོ་དུ་བསྟན་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ཆ་རྐྱེན་ག་རེ་ཁས་ལེན་ཡིན་ཡུཀ་རེན་གྱི་ངོས་ནས་ད་ཁས་ལེན་ན་ཟེར་དེ་ལེན་ཡིན་གྱི་དེ་འདྲའི་རྣམ་འགྱུར་ག་རེ་བསྟན་ཡིན་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཆ་རྐྱེན་ག་རེ་ཁས་ལེན་ཡིན་གྱི་དེ་འདྲའི་རྣམ་འགྱུར་བསྟན་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན་ཨ་ནི་ད་ཁ་སང་ཉི་མ་ངས་བརྙན་ཐུང་མང་པོ་ཞིག་ལ་ང་ལ་དྲི་བ་ག་རེ་སླེབས་འདུག་ལབ་ན་ཨ་ནི་ད་ར་ཤི་ཁ་ས་དེ་འདྲའི་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཨ་ནི་བེ་ལ་རུ་ལ་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་རེད་བཏང་མ་རེད་ལབ་མཁན་དེ་སྐོར་ལ་དྲི་བ་མང་པོ་ཞིག་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྐོར་ལ་ངས་དེ་རིང་ད་ཏིག་བཤད་ན་བསམ་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་དེ་གི་སྐོར་ལ་ཆགས་ཀྱི། ཨ་ནི་ཨ་རི་དང་ཡུ་རོབ་ངོས་ནས་བེ་ལ་རུ་ལ་དཔལ་འབྱོར་གྱི་ཉེས་པ་བཏང་རེད། ཨ་ནི་དེ་ལས་དང་གལ་ཆེ་ཨ་ནི་བེ་ལ་རུ་གི་སྲིད་འཛིན་དེ་དང་ཨ་ནི་པུ་ཏིན་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཏིག་ཅིག་བཤད་ན་བསམ་སོང་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་མདང་དགོང་དེ་རིང་ཡིན་ན་རེད། གང་ལྟར་ད་ལྟའི་ཆ་ལ་ཕར་གནས་ཚུལ་གྱི་འགྱུར་བ་ག་འདྲ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ཕར་ལྟ་ག་འགྲོ་བ་ཡིན་ན་ཨ་ནི་གང་ལྟར་ད་གནས་ཚུལ་དེ་ཡག་གི་ཕྱོགས་ལ་དང་དེ་འདྲ་གས་འགྲོ་གི་ཡོད་མ་རེད། ད་རུང་ཡིན་ན་མུ་མཐུད་འཛིང་བསྡད་ཅིག་ཆགས་བསྡད་ཀྱི་རེད་བ། ཕན་ཚུན་གཉིས་བར་ལ་རེད་བ། ཨ་ནི་དམིགས་བསལ་གྱིས་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡང་ཏིས་ཁོ་རང་ཚོའི་ཁ་ལོ་དེ་ཡུཀ་རེན་ཟ་ཡས་ཀྱི་དེ་འདྲ་ཐབས་ཇུས་ཏིག་འགྱུར་བ་ཁ་སང་གི་མ་ངས་བཏང་ལབ་ཡིན་པ་བརྙན་ཐུང་སྔོན་མ་ཚོ་ནང་ལ། དེ་ནང་ལྟར་གྱི་ད་ལྟའི་ཆ་ལ་ཁོ་ཚོ་ཏིས་འགྱུར་བ་བཏང་རྒྱུ་ར་ཡར། དཔེར་ན་ཆ་བཞག་ན་ཡིན་ད་ཡུཀ་རེན་བྱང་ལ་ཡོད་རྒྱུ་གི་གྲོང་ཁྱེར་ལིའུབ་ལབ་མཁན་དེ་ལ་ཁོ་ཚོ་གི་འབར་རྫས་མང་པོ་གཞུ་ཡས་ན་མང་པོ་གཏོར་སྐྱོན་བཏང་ཞིག་དཔེར་ན་མདང་དགོང་དེ་བ་རང་ད་འདི་གི་ལིའུབ་ཀྱི་ད་གྲོང་ཁྱེར་དཀྱིལ་མ་ད་ག་རང་ལ་དེ་འདྲ་དམག་སྒར་དང་དེ་འདྲ་གི་སྣུམ་ཁང་ཆེ་བོ་དེ་འདྲ་ཞིག་ར་ཤི་ཡའི་ངོས་ནས་ད་བམ་གཞུ་ཡས་དེ་འདྲ་གཏོར་སྐྱོན་བཏང་ཡས་ཅིག་ཆགས་རེད་བ། ཨ་ནི་དེ་མཉམ་དུ་ད་ཁ་སང་སྔོན་མ་ད་ར་ཤི་ཡའི་ངོས་ནས་ཐབས་ཇུས་ག་རེ་འགྱུར་བ་བཏང་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་ད་དམག་རྒྱག་ག་ཡིན་ན་ར་ཨ་ནི་དེ་འདྲ་གི་དོ་སྣང་ཤུགས་ཆེ་ཤོས་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་གཅིག་པོ་ལས་མེད་འདུག་ད་ཡུཀ་རེན་ཚང་མ་ལ་བྱེད་ལབ་མཁན་ཁོ་ཚོ་ཏིག་ད་བྱེད་ཀྱི་མེད་མདོག་མདོག་རྣམ་འགྱུར་བསྟན་རོགས། ད་དུང་འགྱུར་བ་བཏང་ཡིན་ལ་རེད་བ། འོ་དེ་མཉམ་དུ་ད་ད་ལྟའི་ཆ་ལ་ཡང་ཕར་འགྱུར་བ་གསར་བ་ག་རེ་ཅིག་སླེབས་རེད་ཟེར་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་བྱེད་ཐབས་ཇུས་ག་རེ་བཏོན་ལབ་ན་ཨ་ནི་ཡུཀ་རེན་དེ་ཁ་ལོ་ཁ་ཐོར་བཏང་ཡ་ཐབས་ཤེས་བཏང་གི་འདུག་ལ། ད་ཕྱོགས་གཉིས་ལ་བཟོ་ཡ་གི། ད་འདི་ག་རེ་འདྲ་བོ་ཟེར་ན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ལབ་མཁན་རེད་བ། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ལབ་མཁན་དམག་ཆེན་གཉིས་པ་རྗེས་ལ་ཁོ་ཚོ་འདི་ཆགས་རོ་ལོགས་ཀ་ཆགས་རོ་བ། འོ་དེ་ནང་ལྟར་ཅིག་བཟོ་ཡ་གི་ད་ལྟའི་ཆ་ལ་ཐབས་ཤེས་བྱེད་འདུག་ལ། ད་རྡོག་རྡོག་ག་རེ་ཟེར་ན་ད་ལྟ་ཤར་ཡུཀ་རེན་ནང་ལ་མང་པོ་ཞིག་ར་ཤི་ཡའི་ངོས་ནས་ཟིན་བསྡད་ཅིག་ཆགས་ཀྱི་རེད། ཨ་ནི་གང་ལྟར་དེ་འདྲ་གི་ཡུཀ་རེན་ནང་ལ་ས་ཁུལ་ཁ་ཤས་ཤིག་ར་ཤི་ཡའི་འོག་ལ་ཡོད་རེད་བ། དེ་གི་ས་ཁུལ་དེ་ཚོ་དང་ཨ་ནི་ཡུཀ་རེན་འོག་ལ་ཡོད་རྒྱུ་གི་ད་ཡུཀ་རེན་ཁོ་རང་གི་ས་ཁུལ་མང་པོ་ཡོད་རེད་བ། འོ་དེ་ཚོ་གཉིས་བར་ལ་ཁོ་ཚོ་གིས་ད་དབྱེ་བ་བྱས་ཡིན་ན་དེ་ག་ལ་ཡང་ཆབ་སྲིད་ཁྱད་མཚར་དེ་འདྲ་འཁྲབ་བྱས་ཨ་ནི་དེ་འདྲ་གི་ད་ཁ་བྲལ་བཏང་ཡའི་ཐབས་ཤེས་བྱས་འདུག་ལབ་མཁན་དེ་འདྲ་ད་སྐད་ཆ་ཞིག་སླེབས་ཀྱི་རེད་བ། ད་དེ་ཡང་ར་ཤི་ཡའི་ངོས་ནས་དེ་འདྲ་ག་ལ་རུ་ད་ཐབས་ཇུས་ཡིན་ན་ར་ཨ་ནི་དེ་གཉིས་པ་རུ་དེ་ཆགས་ཀྱི་རེད། ད་ཐབས་ཇུས་ནང་ལ་ག་རེ་ཕེ་ཐབས་ཇུས་ཁོ་ཉི་མ་ཉི་མ་འགྱུར་བ་སླེབས་ཡོད་རེད་བ། འོ་དེ་འདྲ་གི་ད་ལྟའི་ཆ་ལ་ཅིག་བྱེད་ཀྱི་འདུག་ལབ་མཁན་དེ་འདྲ་སྐད་ཆ་ཅིག་སླེབས་བསྡད་ཀྱི་རེད་བ། ཨ་ནི་དེ་ཉིན་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ཁོ་རང་ངོས་ནས་ཡང་ད་ལྟའི་ཆ་ལ་དེ་ཤུགས་ཆེ་བོ་ཞེ་བོ་ཞིག་ལབ་བསྡད་འདུག་ད་ཡུ་རོབ་དང་ཨ་རི་ནེ་ཊོ་དེ་ཚོ་ལ་ཨ་ནི་ད་ཁྱེད་ཚོ་གིས་ང་ཚོ་ལ་མཚོན་ཆ་བཏང་རོགས་བྱེད་ཟེར། ད་མཚོན་ཆ་དཔེར་ན་ང་ཚོ་གི་ཊེང་འདྲ་བོ་རེད། གནམ་གྲུ་རེད། ད་དེ་ཚོ་གང་ལྟར་ད་དེ་འདྲ་གནམ་གྲུ་གཏོར་ཡས་ཀྱི་མཚོན་ཆ་དེ་འདྲ་ཡོད་རེད་བ། འོ་དེ་འདྲ་མང་པོ་ཞིག་བཏང་རོགས་བྱེད་ཟེར་ད་ལྟའི་ཆ་ལ་རེ་བ་ཞེ་བོ་བསྐྱེད་འདུག་རེད་བ། ཨ་ནི་ད་ལྟ་ཛེ་ལན་སི་ཀི་ངས་ད་ལན་སྐད་ཆ་ཤུགས་ཆེ་བོ་ལབ་རེད། ག་ལབ་རེད་ཟེར་ཨ་ནི་ད་ཁྱེད་ཚོ་ད་ལྟ་ཨ་རི་དང་ཡུ་རོབ་དེ་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་ནེ་ཊོ་ལབ་ཀྱི་རེད། མཉམ་དུ་ཡོད་རེད་བ། ཨ་ནི་མཚོན་ཆ་ཚང་མ་ཁྱེད་ཚོ་གི་དེ་འདྲའི་མཛོད་ཁང་ནང་ལ་ཉར་བཞག་ནས་བེད་སྤྱོད་མཁན་ཡོད་མ་རེད་བ། ད་དེ་ལས་དེ་ཚུར་ང་ཚོ་ལ་བཏང་ཤོག་ལབ། ཨ་ནི་ང་ཚོ་གི་གང་ལྟར་ར་ཤི་ཡ་ལ་འཛིང་ཡས་ཡིན་ན་ར་ཨ་ནི་གང་ལྟར་ར་ཤི་ཡ་ཏག་ཏག་བཟོ་ལབ་མཁན་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཛེ་ལན་སི་ཀི་གིས་ལབ་བསྡད་འདུག་རེད་བ། ད་འདི་ག་རེ་རེད་ཟེར་ན་ཨ་ནི་ཛེ་ལན་སི་ཀི་ག་ལབ་རེད་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཨ་ནི་ང་གཉིས་གཅིག་པུ་ཡིན་པ་དེ་གས་ཁྱབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཨ་ནི་རང་དབང་དང་རང་དབང་མེད་རྒྱུ་གཉིས་བར་ལ་ཐུག་རྒྱུ་འདྲ་ཡོད་རེད་ལབ། ད་དམག་ཡིན་ན་རེད། ཕར་ཚུར་འཛིང་རེས་ཐུག་རྒྱུ་དང་ཨ་ནི་ཕར་ཚུར་ངོ་རྒོལ་བྱས་དེ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་ངོས་ནས་ཨ་ནི་རང་དབང་སྲུང་སྐྱོབ་བྱེད་ཀྱི་ཡོད། རང་དབང་དེ་འཛམ་གླིང་ཚང་མ་ལ་དགོས་ཀྱི་ཡོད་རེད། ཁ་སང་ཉི་མ་གསུངས་ཡིན་ན་ད་ ཡུཀ་རེན་གྱི་སྲིད་འཛིན་གྱིས་ལབ་ཚར་བ། དེ་འདྲ་སོང་ཙང་ཨ་ནི་ཕྱོགས་གཅིག་ནས་བལྟས་པ་ན་ཨ་ནི་ཁྱེད་ཚོ་ཡུ་རོབ་དང་ཨ་རི་ངོས་ནས་ང་ཚོ་ཡུཀ་རེན་ལ་མཚོན་ཆ་བཏང་ཡ་དེ་ཚོ་ཨ་ནི་རང་དབང་སྲུང་སྐྱོབ་ཆེད་དུ་བཏང་རྒྱུ་དང་གཅིག་པ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གི་ངོས་ནས་དེ་འདྲའི་མཚོན་ཆ་ཞིག་བཏང་རོགས་བྱེད་ཟེར་ད་ལྟའི་ཆ་ལ་ཁོ་རང་ངོས་ནས་ད་ཤུགས་ཆེ་བོ་ཞིག་རེ་བ་རྒྱག་འདུག་རེད་བ། ད་ཡིན་ན་བཏང་གི་ཡོད་དང་མེད་ལབ་མཁན་དེ་ང་ཚོ་གང་ལྟར་ཚོད་དཔག་གི་ཐིག་ཡོད་མ་རེད། ད་སྤྱིར་བཏང་ཁ་སང་སྔོན་མ་ཨ་རི་ནེ་ཊོ་ཁོང་ཚོ་གི་མཚོན་ཆ་ཧང་སང་མང་པོ་ཞིག་ད་ཡུཀ་རེན་ལ་བཏང་ཚར་རེད་བ། ད་ད་རུང་འགོ་ནས་བཏང་རོགས་བྱེད་ཟེར་དེ་འདྲའི་རེ་བ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་བརྒྱབ་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་འདི་གི་ད་གནད་འགག་ཅིག་ག་རེ་བྱས་འདུག་ལབ་ན། ད་ཁ་སང་གཟའ་སྤེན་པ་ལ་ད་འདི་གི་དེ་ཡུཀ་རེན་བར་ས་དེ་གི་པོ་ལན་གི་ད་ལྟ་རྒྱལ་ས་ཝར་ས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཏེན་ངོས་ནས་དེ་གཏམ་བཤད་ཅིག་བྱས་ཡིན་པ། ཨ་ནི་དེའི་གཏམ་བཤད་ནང་ལ་ག་རེ་ལབ་རེད་ཟེར་ན། ད་ལྟ་འདི་གི་བྷའི་ཏེན་ངོས་ནས་ག་རེ་ལབ་རེད་ཟེར་ན། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་མུ་མཐུད་ར་ཤི་ཡའི་སྲིད་འཛིན་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་བཤད་རེད། ད་དེ་གི་ཤུགས་ལ་ཕར་ར་ཤི་ཡའི་ངོས་ནས་གོ་སྟངས་ཡིན་ན་རེད། ད་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ཁོ་རང་གི་གོ་སྟངས་དེ་ག་རེ་གོ་རེད་ཟེར་ན། ད་ཕར་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་གཞུང་དེ་དེ་འདྲ་ཨ་རི་ངོས་ནས་འགྱུར་བ་བཏང་ཡ་ཡི་དེ་འདྲ་གི་ད་ལས་འགུལ་ཞིག་སྤེལ་གི་རྣམ་འགྱུར་ཞིག་བསྟན་རེད། ད་ང་ཚོ་ཆབ་སྲིད་ཚིག་ནས་བཤད་པ་ན་རེ་ཇིམ་ཅེན་ཇི་ལབ་མཁན་དེ་ཕ་གི་གཞུང་དེ་འགྱུར་བ་བཏང་ཡ་དེ་འདྲ་གི་ད་སྐད་ཆ་ཞིག་ཤུགས་ལ་གོ་རེད། དེ་འདྲ་སོང་ཙང་ཨ་ནི་དེ་སྐད་ཆ་དེ་རྙོག་དྲ་ཞེ་པོ་ཞིག་ཆགས་རེད། དཔེར་ན་ཆ་དེ་སྐད་ཆ་དེ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་དེ་ད་མེག་རོན་ཁོ་རང་གིས་བྷའི་ཏིན་ལ་སྐྱོན་བརྗོད་བྱས་རེད། ད་མེག་རོན་གྱིས་ག་རེ་ལབ་རེད་ཟེར་ན། ད་ད་ལས་ཀྱི་དེ་འདྲའི་སྐད་ཆ་དེ་དཔེ་ནོར་རེད། དེ་འདྲའི་སྐད་ཆ་ལབ་ཡ་གི་དུས་ཚོད་ཁོ་རང་ད་ལྟ་མ་རེད། ད་ལྟའི་ཆ་ལ་ཕའི་གནས་སྟངས་དང་ཕའི་གནས་ཚུལ་དེ་ང་ཚོ་ཡི་དཔེ་དེ་དེ་འདྲའི་ག་ལབ་ད་སྟངས་འཛིན་བྱེད་མ་ཐུབ་པའི་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ང་ཚོ་ནེ་ཊོ་ཡིན་ན་རེད། ཡུ་རོབ་ཨ་རི་ང་ཚོ་ཚང་མ་གིས་པུ་ཏིན་ལ་ཕར་ག་ཚོད་འབྲེལ་བ་བྱེད་ཐུབ་ཐུབ་བྱས། ཨ་ནི་པུ་ཏིན་ལ་སྐད་ཆ་བཤད་བྱས། ཨ་ནི་དེ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ན་ཨ་ནི་བྷའི་ཏིན་གྱིས་སྐད་ཆ་དེ་འདྲ་བཤད་ན་སུ་ཞིག་ལབ་པ་ཡིན་ན་དེ་དཀའ་ངལ་དེ་སེལ་ཚབ་ལ་ཨ་ནི་ཆེ་རུ་བཏང་ས་རེད་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་བྱས་འགྲོ། ཨ་ནི་དེ་མཉམ་དུ་ད་ཕོ་བྲང་དཀར་པོ་ཁོ་རང་ངོས་ནས། ཨ་རི་ཕོ་བྲང་དཀར་པོ་ཁོ་རང་ངོས་ནས་དེའི་སྒང་ལ་ད་འགྲེལ་བཤད་བརྒྱབ་ཡོད་རེད། དེ་གཙང་མ་བཟོས་ཡོད་རེད། ཨ་ནི་དེ་ལྟར་མདང་དགོང་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཏིན་ངོས་ནས་ལབ་རྒྱུ་དེ་ཨ་ནི་དེ་འདྲའི་ང་ཚོ་གི་ཕའི་པུ་ཏིན་འགྱུར་བ་བཏང་ཡ་དང་དེ་འདྲ་གི་རེ་ཇིམ་ཅེན་ཇི་ལབ་མཁན་བྱེད་ཀྱི་དེ་སྐད་ཆ་ཁོ་རང་བཤད་ཡི་ཁོ་རང་མེད་ཟེར། དེ་འདྲའི་དམིགས་ཡུལ་ཁོ་རང་མེད་ཟེར་དེ་འདྲའི་སྐད་ཆ་བཤད་རེད་བ། ཨ་ནི་དེ་མཉམ་དུ་ད་དེ་གི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཁོ་རང་གི་སྐད་ཆ་དེ་ལབ་རེད། དཔེར་ན་ད་ལྟའི་ཆ་ལ་བྷི་ལིན་ཀེན་དེ་ག་རེ་ཟེར་ཨི་ཟི་རལ་ལ་སླེབས་ཡོད་རེད་བ། ཨ་ནི་དེའི་ནང་ལ་ད་བྷི་ལིན་ཀེན་ལ་དེ་འདྲ་དྲི་བ་སླེབས་ཡོད་སྐབས་སུ་ཨ་ནི་བྷི་ལིན་ཀེན་གྱིས་ལན་ག་རེ་བརྒྱབ་རེད་ཟེར། ཨ་ནི་ད་བྷའི་ཏིན་ངོས་ནས་དེ་སྐད་ཆ་དེ་ལབ་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་པུ་ཏིན་འགྱུར་བ་བཏང་ཡ་དང་ཨ་ནི་དེ་འདྲ་རེ་ཇིམ་ཅེན་ཇི་ཆེད་དུ་ལབ་ཡ་མ་རེད། དེ་རྡོག་རྡོག་བྷའི་ཏིན་གྱིས་ག་རེ་ལབ་རེད་ཟེར། ཨ་ནི་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་ཡ་དང་ཨ་ནི་དེ་ནི་ག་ཅིག་རྒྱལ་ཁབ་གཞན་པར་དམག་རྒྱབ་བྱས་ཨ་ནི་ཁོ་རང་པུ་ཏིན་ཁོ་རང་སྟོབས་ཤུགས་ཡིན་ན་དེ་ག་ལ་ང་ཚོ་དབང་ཆ་དེ་ཤུགས་ཆེ་རུ་བཏང་ཡ་དེ་འདྲ་འཆར་གཞི་དེ་འགྲུབ་ཀྱི་མ་རེད་ལབ་ཡ་ལབ་པའི་ཆེད་དུ་ཨ་ནི་དེ་སྐད་ཆ་དེ་ལབ་ཡོད་མ་གཏོགས་གཞན་པ་དེ་འདྲ་ཅིག་རེ་ཇིམ་ཅེན་ཇི་ཆེད་དུ་བྱས་དང་ཨ་ནི་པུ་ཏིན་འགྱུར་བ་བཏང་ཆེད་དུ་ལབ་ཡ་མ་རེད་ཟེར་དེ་འདྲའི་སྐད་ཆ་གཙང་མ་ཞིག་ད་ཟེར་རེད་བ། འོ་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་བྷའི་ཏིན་གྱིས་སྐད་ཆ་དེ་འདྲ་ལབ་པ་ལ་བརྟེན་བྱས་ཨ་ནི་སྐྱོན་བརྗོད་ཤུགས་ཆེ་བོ་སླེབས། ཨ་ནི་མཐའ་མ་དེ་ལ་གང་ལྟར་ཨ་རི་དང་དེ་འདྲའི་ད་ཨ་རི་དེ་གནས་ཀྱི་འགོ་ཁྲིད་མང་པོ་ཞིག་དེ་གཙང་མ་བཟོ་གི་དེ་འདྲའི་གནས་སྟངས་ཤིག་མདང་དགོང་དུ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཕའི་གནས་ཚུལ་གྱི་འགྱུར་བ་ཡིན་ན་ར་ཨ་ནི་ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་ཡོད། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར། ཨ་ནི་ད་དེ་འདྲའི་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལིན་སི་ཀི་ངོས་ནས་ད་ཏིས་ར་ཤི་ཡའི་ངོས་ནས་ཆ་རྐྱེན་འདི་འགྱུར་དེ་ཚོ་ལ་ཨ་ནི་ཏིས་གུ་ཡངས་ཡིན་ན་ར་ཨ་ནི་དེ་འདྲའི་གི་ཏིས་ཆ་རྐྱེན་འདི་ཁས་ལེན་གྱི་རྣམ་འགྱུར་ཤུགས་ཆེ་བོ་ཞིག་གི་བསྟན་ལེན་ཡིན་པ་རེད་བ། ད་དེའི་ནང་ནས་ཆ་རྐྱེན་གང་ལྟར་ར་ཤི་ཡའི་ངོས་ནས་ཁ་སང་མང་པོ་བསྟན་ཡིན་པ་རེད་བ། ནེ་ཊོ་ལ་འཛུལ་ཆོག་གི་མ་རེད་འདྲ་བོ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ལྷོ་ལ་ཡོད་རྒྱུ་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་ཆ་ཤས་ཡིན་པ་ཁས་ལེན་དགོས་འདྲ་བོ་དང་ཨ་ནི་ད་ལྟ་ཤར་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ་ཚོ་ད་དེ་འདྲའི་རང་བཙན་གྱི་ས་ཁུལ་ཡིན་པ་ཁས་ལེན་དགོས་རེད་ལབ་མཁན་དེ་འདྲའི་ཆ་རྐྱེན་མང་པོ་བསྟན་ཡོད་རེད་བ། ད་དེ་ནང་ཆ་རྐྱེན་གལ་ཆེ་ཤོས་ཁ་སང་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ག་རེ་བསྟན་ལབ་ན། ཨ་ནི་ཡུཀ་རེན་ལབ་མཁན་དེ་ནིའུ་ཊྲལ་བསྡད་དགོས་རེད་ལ། ནིའུ་ཊྲལ་ལབ་ན་ད་དབྱིན་ཇི་སྐད་རེད་བ། ང་ཚོ་གི་ཁ་ལ་དཀྱིལ་མ་ལ་བསྡད་དགོས་ལ་ད་ཕར་ཐད་ཀར་བསྒྱུར་བ་ཡིན་ན། ད་རྡོག་རྡོག་ནིའུ་ཊྲལ་ལབ་ན་ག་རེ་ཟེར། ཨ་ནི་ཡུཀ་རེན་ལབ་མཁན་དེ་ནེ་ཊོ་ལ་འཛུལ་ཡས་མ་ཡིན་པ། ད་ནེ་ཊོ་བཞག་ཞོག་གང་ལྟར་དེ་འདྲའི་དམག་གི་ཚོགས་པ་བཙུགས་རྒྱུ་འདྲ་བོ་དང་ཨ་ནི་དེ་འདྲའི་ཏིག་ཙི་ད་ཆབ་སྲིད་ངང་ནས་གཞན་ནང་ཚོ་ཚོགས་པ་བཙུགས་རྒྱུ་དེ་འདྲ་ག་རེ་ཞིག་ནང་ལ་འཛུལ་གྱི་མེད་ལབ་མཁན་དེ་འདྲ་གི་ད་རྩ་ཁྲིམས་ལ་འགྱུར་བ་གཏང་དགོས་རེད་ཟེར་དེ་འདྲ་གི་ཆ་རྐྱེན་བསྟན་རེད་ད། རེད་བ། ཨ་ནི་དེ་མཉམ་དུ་ཁ་སང་མ་པུ་ཏིན་ངོས་ནས་དེ་འདྲའི་ཡུཀ་རེན་ལ་དཔེ་ཆ་ཁོ་རང་སྤྲད་ཡོད་རེད། དཔེ་ཆ་ག་རེ་སྤྲད་ཟེར་ན། སུའི་ཏན་དང་ཧྥིན་ལན་དེ་ཚོ་སྤྲད་རེད། སུའི་ཏན་དང་ཧྥིན་ལན་གཉིས་དེ་ཚོ་ད་ཡུ་རོབ་དང་དེ་འདྲ་ནེ་ཊོ་དེ་ཚོ་ལ་འཛུལ་ཡོད་མ་རེད་བ། ཁ་སང་ཡུ་རོབ་དང་མ་སོང་ནེ་ཊོ་ལ་འཛུལ་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གལ་སྲིད་ཡུཀ་རེན་གྱི་དམག་དེ་མགྱོགས་ནས་མྱུར་དུ་མཇུག་སྒྲིལ་བསྡད་པ་ཡིན་ན་ཨ་ནི་ཁོང་ཚོ་འདྲ་བོ་བྱེད་དགོས་རེད་ལབ་ད་འདི་གི་ནིའུ་ཊྲལ་བསྡད་ཡོད་རེད། དཀྱིལ་མ་ལ་ག་བ་ག་ནས་མ་འཛུལ་ཡ་རེད་བ། ད་ཁ་སང་སྔོན་མ་ཨ་ནི་ད་ཡུཀ་རེན་གྱི་ནས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ག་ལ་རེད་ཟེར་ཨ་ནི་ད་འདི་ང་ཚོ་ཕི་སུ་ལ་འཛུལ་མ་འཛུལ་ད་ཨ་ནི་ང་ཚོ་ནིའུ་ཊྲལ་བསྡད་མ་རེད། ད་ཨ་ནི་ང་ཚོ་རྩ་ཁྲིམས་ལ་འགྱུར་བ་བཏང་མ་བཏང་དེ་ང་ཚོ་གི་འདོད་པ་མ་གཏོགས་ཨ་ནི་ཕྱི་རྒྱལ་ཁབ་བྱུང་ཙང་ང་ཚོ་དེ་འདྲ་བཙན་བཀའ་བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་གི་སྐད་ཆ་ཅིག་བཤད་ཀྱི་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ག་ལོ་དེ་འགྱུར་བ་གཏང་དགོས་ཡིན་ན་ག་ད་དེ་ལ་ཡང་ཆ་རྐྱེན་གཞན་པ་ཞིག་ད་སླེབས་ཡོད་ཁ་སང་སྔོན་མ་རེད་བ། དེ་འདྲ་སོང་ཙང་ཨ་ནི་གང་རྡོག་རྡོག་ཁ་སང་སྔོན་མ་ཡུཀ་རེན་གྱི་འདི་ལས་སླ་བོ་ཞིག་ཁས་ལེན་གྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ག་ད་ཛེ་ལན་སི་ཀི་ངོས་ནས་ག་ལབ་ཀྱི་རེད་ཟེར་ན་ད་ཁོ་རང་རང་མ་དེ་ཅིག་སྐད་ཆ་བཤད། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཟ་ཡ་གི་ཆ་རྐྱེན་གལ་ཆེ་ཤོས་ཅིག་ཨ་ནི་དེ་བསྟན་ཡ་རེད། ཡུཀ་རེན་ནེ་ཊོ་ལ་མ་བཙུགས་ཡ་དང་ཨ་ནི་ཡུཀ་རེན་ལབ་མཁན་དེ་དཀྱིལ་མ་ལ་བསྡད་དགོས་རེད། དེ་འདྲ་གི་ཆ་རྐྱེན་ཤུགས་གལ་ཆེ་ཤོས་དེ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་ཆ་རྐྱེན་དེ་སྒང་ལ་སྐད་ཆ་བཤད་ཡས་ཀྱི་དེ་འདོད་པ་ཡོད། ཨ་ནི་རྡོག་རྡོག་གུ་ཡངས་ཀྱི་ཐོག་ནས་ཨ་ནི་ད་ར་ཤི་ཡས་ལབ་པ་ནང་ལྟར་གྱི་ང་ཚོ་ཡིས་བྱེད་དགོས་ཡོད། བྱེད་ཀྱི་ཡིན་མདོག་མདོག་དེ་རྣམ་འགྱུར་ཞིག་བསྟན་ཡོད། ད་ཡིན་ན་དེའི་ནང་དུ་ད་ལྟ་ཡུཀ་རེན་གྱི་ཡང་ཆ་རྐྱེན་ཅིག་ག་རེ་བསྟན་གྱི་རེད་ཟེར། ཨ་ནི་ད་ང་ཚོ་དེ་ཁས་ལེན་དགོས་ཟེར། དེ་ར་ཤི་ཡའི་ངོས་ནས་ལབ་རྒྱུ་དེ་ང་ཚོ་གི་རྩ་ཁྲིམས་འགྱུར་བ་བཏང་ནས་ག་ད་དེ་བྱེད་དགོས་ཡོད། ཡིན་ན་ང་ཚོ་ལ་ག་རེ་ཟེར་ན་ཐར་ཌི་པར་ཊི་ཅིག་དགོས་ཡོད། ཐར་ཌི་པར་ཊི་ལབ་ན། མི་གཉིས་ཕར་ཆིངས་བཞག་ནས་རྒྱལ་ཁབ་གཉིས་ཆིངས་བཞག་ནས་དེ་དཀྱིལ་མ་དེ་ལ་རྒྱལ་ཁབ་གསུམ་པ་ཅིག་དགོས་ཡོད་ལབ། ད་རྒྱལ་ཁབ་གསུམ་པ་དེ་གིས་ཨ་ནི་གཞི་ནས་ད་ཆིངས་དེ་བཞག་ཡོད་སྐབས་སུ་ཨ་ནི་ད་ཕར་དཔང་རྟགས་ཡིན་ན་ཚང་མ་བྱེད་དགོས་ཡོད། ད་རྒྱལ་ཁབ་གསུམ་པ་དེ་ཨ་རི་སླེབས་སྲིད་ཀྱི་རེད། དབྱིན་ཇི་སླེབས་སྲིད་ཀྱི་རེད། ཨ་ནི་ཏར་ཀི་དེ་ཚོ་ག་རེ་ན་ཡོང་སྲིད། དེ་ཚོ་ཁ་སང་ཉི་མ་མིང་བསྟན་རེད་བ། ད་རྒྱལ་ཁབ་གསུམ་པ་དེ་སླེབས་བྱས་ཨ་ནི་རྒྱལ་ཁབ་གསུམ་པ་དེ་གིས་ད་དེ་རིང་ནས་བཟུང་བྱས་ཁྱེད་གཉིས་ཆིངས་ཡིག་དེ་བཞག་རེད། ཨ་ནི་དེ་ཆིངས་ཡིག་དེ་གི་བཞག་ལ་བརྟེན་བྱས་ཨ་ནི་ད་ཡུཀ་རེན་གྱི་ངོས་ནས་ནེ་ཊོ་ལ་རྩ་བ་ཉིད་ནས་འཛུལ་ཡ་མ་ཡིན་པ། ཨ་ནི་དེ་མཉམ་དུ་ད་རུང་ད་ལྟ་ཡུཀ་རེན་ངོས་ནས་ག་ལབ་རེད་ཟེར། ཨ་ནི་ཡུཀ་རེན་ངོས་ནས་མ་འོངས་པ་རྡུལ་ཕྲན་མཚོན་ཆ་དེ་རྩ་བ་ཉིད་ནས་བཟོ་གི་མེད་ལབ་མཁན་དེ་སྐད་ཆ་བཤད། འོ་དེ་འདྲ་སོང་ཙང་ཨ་ནི་ད་མ་འོངས་པ་ཡུཀ་རེན་ལབ་མཁན་དེ་ནེ་ཊོ་ལ་རྩ་བ་ཉིད་ནས་འཛུལ་ཡ་མ་ཡིན་པ། ཨ་ནི་སྤྱིར་བཏང་གི་ཆབ་སྲིད་ཚོགས་པ་དང་དེ་འདྲའི་དམག་གི་ཚོགས་པ་ག་རེ་འཛུལ་ཡ་མ་ཡིན་པ། ཨ་ནི་དེ་མཉམ་དུ་དེ་འདྲའི་རྡུལ་ཕྲན་མཚོན་ཆ་དེ་བཟོ་ཡ་མེད་ལབ་མཁན་ང་ཚོ་ཁས་ལེན་ཡ་དེ། དེ་འདྲའི་གི་དམ་བཅའ་ཡིན་ན་དེ་གཅིག་ང་ཚོ་རྩ་ཁྲིམས་ནང་ལ་བཞག་ཡོད། ཨ་ནི་དེ་མཉམ་དུ་གཅིག་པ་གཅིག་རྐྱང་། ཕར་ཕྱོགས་ཀྱི་ད་ར་ཤི་ཡའི་བསྟན་རྒྱུ་ཆ་རྐྱེན་དེ་ཡུཀ་རེན་ཁས་ལེན་རེད་བ། དེ་ལ་ར་ཤི་ཡའི་ངོས་ནས་ག་རེ་བྱེད་དགོས་རེད་ཟེར། ཨ་ནི་ད་ཉི་མ་དེ་རིང་ནས་བཟུང་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་རྩ་བ་ཉིད་ནས་བཙན་འཛུལ་བྱས་མ་ཡིན་པ། ཨ་ནི་དེ་ལས་འདུག་བ་གང་ལྟར་ཡུཀ་རེན་གྱི་བདེ་འཇགས་དང་དེ་ཚོ་ཚང་མ་ལ་ར་ཤི་ཡས་འགན་འཁུར་གྱི་ཡོད་བ། དེ་ལས་ད་གལ་ཆེ་ཨ་ནི་ད་རྒྱལ་ཁབ་གསུམ་པ་དེའི་ངོས་ནས་ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དེའི་ནམ་ཞིག་ཚེ་ནས་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཆིངས་དེ་འགལ་བྱས་ཡུཀ་རེན་ལ་བཙན་འཛུལ་བྱས་ན་འདྲ་མ་འདྲ་ག་རེ་བྱས་པ་ན། ཨ་ནི་ང་ཚོ་ཡང་ཕར་ཆ་རྐྱེན་ག་རེ་བཞག་དགོས་འདུག་ཨ་ནི་རྒྱལ་ཁབ་གསུམ་པ་དེའི་ནང་ལ་རྒྱལ་ཁབ་གཞན་མ་སླེབས་བྱས་ར་ཤི་ཡས་ཏག་ཏག་བཟོས་དེ་འདྲའི་ཆ་རྐྱེན་ཞིག་བཞག་དགོས་ཡོད་ཟེར། ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་དེ་སྐད་ཆ་དེ་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ད་ལྟའི་ཆ་ལ་ད་ཁ་ལོ་ང་ཚོ་དེ་འདྲའི་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ཨ་ནི་ད་དེའི་ཆ་རྐྱེན་དེ་ཁས་ལེན་ཡིན་པ་ནི་དེ་འདྲའི་གི་ད་རྣམ་འགྱུར་ཞིག་བསྟན་གྱི་རེད། ད་རྡོག་རྡོག་དེ་སྤྱིར་བཏང་ཆབ་སྲིད་ཀྱི་འགྱུར་བ་དང་འཕོ་འགྱུར་ཁོ་རང་བཤད་པ་ཡིན་ན། ད་མཐའ་མ་བབས་ས་དེ་ད་སོ་སོ་རང་ངོས་ནས་ཅིག་སེལ་ཡ་དང་སོ་སོ་རང་ངོས་ནས་དཀའ་ལས་མ་རྒྱག་པ་ཡིན་ན། ཨ་ནི་ཅིག་རྒྱབ་ལོགས་ནས་ཡོང་ནས་དཀའ་ངལ་སེལ་ན་ནི་དེ་རྩ་བ་ནས་ཡོང་ཡ་ཁོ་རང་ཡོད་མ་རེད། ད་ཁ་སང་ཉི་མ་ད་དེ་གི་ར་ཤི་ཡའི་ངོས་ནས་ཆ་རྐྱེན་མང་པོ་བསྟན་རེད་བ། ད་ཁྱེད་ཚོ་ནེ་ཊོ་ལ་འཛུལ་ཆོག་གི་མ་རེད་འདྲ་བོ་དང་མང་པོ་བཤད་ཡོད་སྐབས་སུ། ཨ་ནི་ཡུཀ་རེན་གྱིས་ཉན་གྱི་ཁོ་རང་ཡོད་མ་རེད། ང་ཚོ་འཛུལ་མ་སོང་ང་ཚོ་བསྡད་པ་རེད། ཨ་ནི་དེ་ཡུཀ་རེན་གྱིས་དེ་ལབ་ཡོད་སྐབས་སུ་ཡུཀ་རེན་ལ་རྒྱབ་ལོགས་ལ་རོགས་པ་སུ་ཡོད་རེད་ཟེར་ན་ཡུ་རོབ་ནེ་ཊོ་ཨ་རི་ཚང་མ་ཡོད་རེད་བ། ད་དེ་ཚོའི་སྐབས་སུ་ད་ང་ཚོ་སྐད་ཆ་རྡོག་རྡོག་ཤོད་ན་དེ་འབོར་ཤོག་ག་ལ་གང་འཚམ་བཤད་རེད་བ། ད་ད་ལྟའི་ཆ་ལ་དངོས་གནས་སུ་ཕར་བབས་བྱས་དམག་རྒྱབ་འཛིང་ག་འགྲོ་སྐབས་སུ་ཨ་ནི་ད་སོ་སོ་རང་གིས་འཛིང་དགོས་མ་གཏོགས་ཨ་ནི་ཨ་རི་དང་ནེ་ཊོ་དེ་ཚོ་ཡོང་རོགས་བྱེད་ཀྱི་ཡོད་མ་རེད་རོགས་པ་ལ། དེ་འདྲ་སོང་ཙང་ཨ་ནི་ད་མཐའ་མ་དེ་འུ་ཐུག་བྱས་ཨ་ནི་ད་གང་ལྟར་ཕར་ད་སོ་སོ་གི་དགྲ་དགྲ་ནག་དེ་མཉམ་དུ་ཡང་ད་སྐད་ཆ་མ་བཤད་རང་བཤད་ཐུག་གི་ཡོད་རེད། ཨ་ནི་དེ་མཉམ་དུ་ད་ཆ་རྐྱེན་ཡང་དེ་གུ་ཡངས་ཀྱི་ཐོག་ནས་བསམ་བློ་མ་བཏང་རང་བཏང་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ཐིག་གཅིག་ག་རེ་བསྟན་ཟེར་ན། ཨ་ནི་འཛམ་གླིང་ནང་ལ་ཆབ་སྲིད་ཀྱི་འཕོ་འགྱུར་ཡོད་ན་ཆབ་སྲིད་ཀྱི་དངོས་གནས་ཚུལ་ཅིག་དེ་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ཅིག་ཆ་རྐྱེན་འདི་ལ་འགྱུར་བ་བཏང་ཡ་ན་དེ་འདྲའི་སྐད་ཆ་ཅིག་སླེབས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་དེ་རིང་རང་ད་དེ་གི་ཏར་ཀི་ནང་ལ་ཡང་དེ་འདྲའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ཁོ་ཚོ་གྲོས་མོལ་བྱེད་ཀྱི་ཡོད་རེད། ད་ཕྱི་ཟླ་3པའི་ཚེས་28དང་29ནང་ལ་ཁོ་གཉིས་ཅིག་གྲོས་མོལ་བྱེད་དེ་རེད་བ། དཀའ་ངལ་སེལ་བྱེད་དུ་རེད་བ། ཨ་ནི་ད་དེའི་གྲོས་མོལ་དེར་འབྲས་བུ་ག་རེ་ཐོན་གྱི་འདུག་ཐོན་གྱི་མི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། དེ་བྱས་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། ཨ་ནི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་ལབ་ན། ཨ་ནི་ད་ཁ་སང་གི་མང་ལ་དེ་ནས་དྲི་བ་ཅིག་སླེབས་བསྡད་འདུག་དྲི་བ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཨ་ནི་བེ་ལ་རུ་ལ་དེ་ནས་ཀྱི་དཔལ་འབྱོར་གྱི་ཉེས་པ་བཏང་ཡ་རེད། རེད་བ། ཨ་ནི་དེ་མཉམ་དུ་ད་རུང་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ད་ལྟ་ཁ་སང་ཉི་མ་འདིར་ར་ཤི་ཡའི་ངོས་ནས་དེ་འདྲའི་འཆར་ཅན་གྱི་དེ་འདྲའི་དམག་མི་མང་པོ་ཞིག་དེ་འདྲ་བཏང་ཡོད་རེད། ད་ཁ་ཆེ་འདྲ་བོ་དེ་འདྲ་ཨ་རག་རིང་པོ་ཞེད་སྣང་ཚ་པོ་འདུག་བ། འཆར་ཅན་ཕའི་ཊར་ལབ་ནས་དཔེ་ཞེད་སྣང་ཚ་པོ་དེ་མི་དེ་ཚོ་མི་བསད་ཐུབ་པའི་ཞེ་ལ་དཔེ་དེ་འཛེམ་འཛེམ་སྤུ་ཙམ་མི་ཉན་དེ་འདྲ་རེད་ལབ་ཀྱི་ཡོད་རེད། སྔོན་མ་སི་རི་ཡ་ནང་མང་པོ་བཏང་ཡོད་ལབ་ཀྱི་ཡོད་རེད་དེ་མི་དེ་ཚོ། འོ་དེའི་སྒང་ལ་ཅིག་བཤད་རོགས་བྱེད་ལབ་འདུག་རེད་བ། ད་ཡིན་ན་དེ་རིང་འདི་ལ་འཆར་ཅན་དེའི་སྒང་ལ་གས་ད་ལྟ་གས་ཤེས་ཐུབ་ས་མ་ག་རེ་ཟེར། ཡང་འདི་ཏིག་ལོ་རྒྱུས་མང་པོ་རྒྱབ་ལྗོངས་མང་པོ་ཞིག་བལྟ་འོ་འདུག་བ། སྔོན་མ་འཆར་ཅན་ལབ་མཁན་དེ་ཁོ་ར་ཤི་ཡའི་འོག་ལ་ཡོད་མ་རེད། འདི་ར་ཤི་ཡའི་དམག་རྒྱག་པུ་ཊིན་དེ་ཚོ་ཚུར་ཟིན་རྒྱུ་སོང་ཙང་ཨ་ནི་དེ་ཡང་ཏིག་བརྙན་ཐུང་དེའི་ནང་ལ་གས་ཤེས་ཐུབ་ཡ་མ་རེད་ཤག་རེད་བ། ཨ་ནི་དེ་ངས་རྗེས་ལ་བཤད་ཐབས་ཤེས་བྱེད། ཨ་ནི་དེ་བྱས་ཨ་ནི་དེ་རིང་འདི་ལ་ད་བེ་ལ་རུ་ལ་ཨ་ནི་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་བཏང་ཡ་རེད་བཏང་མ་རེད་ལབ་མཁན་བཤད་ན་བསམ་ཚུལ་རེད་བ། ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་རེད་ཟེར། ཨ་ནི་ད་བེ་ལ་རུ་ལབ་མཁན་དེ་ཡང་སྔོན་མ་ད་འདི་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་ཀྱི་དེ་རེད་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་གི་རྗེས་ལ་1991གི་རྗེས་ལ་ཨ་ནི་བེ་ལ་རུ་དེ་རང་བཙན་རྒྱལ་ཁབ་ཆགས་ཡ་དང་དེ་འདྲ་གི་ད་གནས་སྟངས་བྱུང་ཡོད་རེད་བ། ད་ད་ལྟའི་ཆ་ལ་བེ་ལ་རུ་ལ་དཀའ་ངལ་ག་རེ་ཡོད་ལབ་ན། ཨ་ནི་ད་བེ་ལ་རུ་ལབ་མཁན་རྡོག་རྡོག་སྲིད་དབང་སྒེར་གཅོད་རིང་ལུགས་ཀྱིས་ཟིན་དེ་རེད་ད། དེ་ཟིན་མཁན་དེ་སུ་ཞིག་ཆགས་ཀྱི་རེད་ཟེར། ད་ལྟའི་ཆ་ལ་སྲིད་འཛིན་དེ་ཨ་ལེག་ཛན་ཌར་ལུ་ཀ་ཤེན་ཀོ་ལབ་མཁན་དེ་ཆགས་ཀྱི་ཡོད་རེད། རེད་བ། ད་ཁོ་གིས་གང་ལྟར་བེ་ལ་རུ་ལབ་མཁན་ལོ་20ཙམ་ཁོ་ཡི་འོག་ལ་ཟིན་དེ་རེད། ད་ག་དུས་ཡིན་ན་ད་དམངས་གཙོ་རེད་ལབ་ཀྱི་རེད། ད་ཁོ་ཚོ་འོས་ཤོག་བྱེད་ཀྱི་ཡོད་རེད། ད་འོས་ཤོག་འོས་བསྡུ་བྱེད་ཀྱི་ཡོད་རེད། ད་འོས་བསྡུ་བྱས་པ་ཡིན་ན་ག་དུས་ཡིན་ན་ཁོ་ཐོབ་འགྲོ་གི་ཡོད་རེད། ད་ཕའི་ཆབ་སྲིད་ཚོགས་པ་ད་ང་ཚོ་ཕྱོགས་མཐའ་ཚོགས་པ་ལ་ཨོ་པོ་ཟི་ཤན་པར་ཊི་ག་རེ་ཡོང་ན་རྟག་པར་ཁོ་ཐོབ་རྐྱང་འགྲོ་གི་རེད་བ། ད་དཔེར་ན་ཆ་བཞག་ན་སྔོན་མ་ན་ནིང་2020ཚོ་ལ་བེ་ལ་རུ་ནང་ལ་ཧང་སང་གི་མི་མང་རྦད་དེ་ས་ཡ་མང་པོ་གིས་སྐད་འབོད་བརྒྱབ་རེད་ད། དེ་ད་ལྟ་འོས་བསྡུ་དེ་རྩ་བ་ཉིད་ནས་ཡག་པོ་འགྲོ་མ་སོང་ཟེར། ཨ་ནི་བེ་ལ་རུ་སྲིད་འཛིན་ཁོ་རང་མར་བབས་དགོས་ཟེར་དེ་འདྲའི་སྐད་ཆ་མང་པོ་ཞིག་སླེབས་རེད་བ། ད་མི་མང་མི་ལིན་མང་པོ་གིས་ད་ས་ཡ་མང་པོ་གིས་སྐད་འབོད་བརྒྱབ་པ་རེད། དེ་དཀའ་ངལ་ག་རེ་ལབ་ཟེར་ན་ད་དེ་སྐབས་སུ་ཕྱོགས་འགལ་ཚོགས་པ་གི་དེ་འདྲ་གི་ད་འགོ་ཁྲིད་གལ་ཆེ་བ་རེད། ཨོ་པོ་ཟི་ཤན་གི་འགོ་ཁྲིད་གལ་ཆེ་ཤོས་ཅིག་བྲོས་འགྲོ་དགོས་བྱུང་ཡོད་རེད། ད་རྒྱལ་ཁབ་གཞན་མ་ལ་བསྡད་མ་ཐུབ་པས། ཨ་ནི་ད་མཐའ་མ་དེ་ལ་མོ་གི་སྐྱེ་དམན་དེ་གིས་ད་གང་ལྟར་ཁ་ས་དེ་ཕྱོགས་མཐའ་ཚོགས་པ་གི་དེ་འགོ་ཁྲིད་དེ་བཙོན་ཁང་བླུགས་ཤག་རེད་བ། ཨ་ནི་ད་ཁོ་བཙོན་ཁང་བླུགས། ཨ་ནི་མོ་ཁོ་ཡི་སྐྱེ་དམན་དེ་གིས་ད་མཐའ་མ་དེ་ལ་ཁོ་མཉམ་དུ་དེ་འདྲ་གི་ཆབ་སྲིད་ཀྱི་དེ་འདྲ་ང་ཚོ་ཁ་ལོར་ད་འོས་ཤོག་དེ་འགྲན་བསྡུར་བྱས་ན་གང་ལྟར་དེ་ག་ལ་མོ་ཤུགས་ཆེ་བོ་ཞུ་རེད་བ། ཨ་ནི་མཐའ་མ་དེ་ལ་མོ་ཡང་ད་ལྟ་དེ་གི་ད་ཕལ་ཆེར་ད་ལྟ་དེ་གི་ཨི་སི་ཊོ་ནི་ཡ་ཡིན་བསམ་སོང་། ཕལ་ཆེར་བལ་ཊིག་གི་དེ་འདྲ་རྒྱལ་ཁབ་ཅིག་ལ་མར་བྲོས་དགོས་འགྲོ་བྱུང་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་སྐབས་སུ་མི་མང་མང་པོ་སྐད་འབོད་བརྒྱབ། ད་དེ་སྐབས་སུ་སྐད་འབོད་བརྒྱབ་སྐབས་སུ་ཨ་ནི་ད་ད་ལྟ་ག་རེ་ཟེར་དེ་བེ་ལ་རུ་གི་སྲིད་འཛིན་དེ་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་ཨ་ནི་པུ་ཊིན་ཆགས་ཀྱི་ཡོད། ཨ་ནི་དེ་སྐབས་སུ་པུ་ཊིན་གྱིས་ག་རེ་ལབ་རེད་ཟེར་ན་མཐའ་མ་ནང་ཆུང་དམག་མི་བཏང་དགོས་བྱུང་ན་ང་ཚོས་དམག་མི་བཏང་ཡོང་གི་ལབ། ད་ཁྱེད་ལ་དེ་རོགས་པ་བྱེད་དགོས་བྱུང་ན་རྡོག་རྡོག་པུ་ཊིན་གྱི་དམིགས་ཡུལ་དེ་ག་རེ་ཟེར་ན་ཨ་ནི་བེ་ལ་རུ་ནང་ལ་ཨ་ནི་དེ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་མུ་མཐུད་བསྡད་ཐུབ་པ་དགོས་ཀྱི་ཡོད། ཨ་ནི་ལུ་ཀ་ཤེན་ཀོ་དེ་མི་མང་གིས་མེད་པ་བཟོས། ཨ་ནི་ཕའི་དམངས་གཙོ་གི་རྒྱལ་ཁབ་ཡང་དག་ཅིག་སླེབས་པ་ན་དེ་ཐད་ཀར་པུ་ཊིན་ལ་གནོད་ཀྱི་ཡོད་རེད། ད་དེ་ཡུཀ་རེན་གྱི་འགྲོ་སྟངས་དང་ཨ་ནི་ཚུར་གཅིག་པ་གཅིག་རྐྱང་གང་དེ་ཆ་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཊིན་གྱིས་ནས་གང་ལྟར་རོགས་པ་བྱེད་དགོས་ལབ་མཁན་དེ་སྐད་ཆ་སླེབས། བྱས་ཙང་པུ་ཊིན་དང་ལུ་ཀ་ཤེན་ཀོ་གཉིས་ཀ་བར་ལ་གང་ལྟར་དེ་འདྲའི་ཁོ་རང་མི་སྒེར་བ་གི་འབྲེལ་བ་ཡག་པོ་བྱས་ཨ་ནི་གང་ལྟར་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་མཉམ་དུ་དཀའ་ངལ་ཅིག་ག་རེ་རེད་ཟེར་ན་ཨ་ནི་གང་ལྟར། ད་དེའི་སྐབས་སུ་ད་མི་མང་སྐད་འབོད་རྒྱག་སྐབས་སུ་ཨ་ནི་ཨ་རི་ཁེ་ན་ཌ་ཡུ་རོབ་ཁོང་ཚོས་དཔལ་འབྱོར་ཉེས་པ་ཞེ་པོ་བཏང་རེད་ལུ་ཀ་ཤེན་ཀོ་ལ་རེད་བ། ད་རྩ་བ་ཉིད་འགྲིག་གི་མི་འདུག་དཔེར་ན་ཆ་བཞག་ན་ལུ་ཀ་ཤེན་ཀོ་ལབ་མཁན་དེ་ཁོ་རང་དང་མི་དེ་ཚོ་གུ་འདྲ་དེ་འདྲ་འདྲ་བོ་ཡོད་རེད་པས། དེ་ཁོ་རང་དེ་འདྲ་མེ་མདའ་ཞེ་ན་ཚོ་ཁུར་འགྲོ་མཁན་དེ་འདྲ་ཆགས་འགྲོ་གི་རེད་བ། དམག་མི་མཉམ་དུ་རེད་བ། ད་མི་མང་ཏག་ཏག་བཟོ་ཡ་ཆེད་དུ། དེ་འདྲ་སོང་ཙང་གང་ལྟར་དེའི་སྐབས་སུ་ཁོ་ལ་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་རེད། དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཡུ་རོབ་དང་ཨ་རི་དུ་རྩ་བ་ཉིད་ནས་ཁོ་དགའ་ཡུལ་ཁོ་རང་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་པུ་ཊིན་དང་ད་ལྟ་ལུ་ཀ་ཤེན་ཀོ་གཉིས་ཆ་ཁོ་རང་གཉིས་ག་ལོ་ད་གྲོགས་པོ་ཡིན་ན་རེད། ཡང་མིན་ན་ཁོ་རང་གཉིས་ཆ་གི་དགྲ་བོ་དེ་གཅིག་འདྲ་བོ་ཆགས་འགྲོ་རེད། ཨ་རི་དང་ཡུ་རོབ་དང་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཡིན་ནའི་ག་དུས་ཡིན་ན་ཡུ་རོབ་ལ་དཀའ་ངལ་སྤྲད་དང་ཨ་ནི་ཡུ་རོབ་དེ་ཁ་བྲལ་བཏང་ལས་ཀ་མང་པོ་བྱས་ཡོད་རེད། དཔེར་ན། ཁ་སང་ད་ལྟ་2021དུས་ཚོད་སྐབས་སུ་ཨ་ནི་པོ་ལན་དང་བེ་ལ་རུ་ས་མཚམས་ལ་ག་ཚོད་དཀའ་ངལ་འཕྲད་སོང་། དེའི་ནང་སྐྱབས་བཅོལ་མང་པོ་ཞིག་འཛུལ་སླེབས། ཨ་ནི་དེའི་ནང་ལ་སྐྱབས་བཅོལ་བཀག་མ་ཐུབ་དཀའ་ངལ་ག་ཚོད་འཕྲད་འགྲོ། དེ་དཀའ་ངལ་དེ་བཟོ་མཁན་ཡིན་ན་མིན་ན་དེ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཊིན་གཉིས་རེད་ལ། ཁོ་ཚོ་གི་ཆབ་སྲིད་འཁྲབ་བྱས་ཨ་ནི་དེ་པོ་ལན་ལ་དཀའ་ངལ་འཕྲད་ཟེར་ལ་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་སྐབས་སུ་ཡིན་ན་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་ཞེ་པོ་བཏང་རེད། གཅིག་པ་གཅིག་རྐྱང་ཨ་ནི་ད་ལྟའི་ཆ་ལ་ད། ད་ལྟ་དེ་གི་ར་ཤི་ཡའི་དམག་མི་ཁ་སང་ཡུ་རོབ་ལ་དམག་རྒྱག་སྐབས་སུ་ཨ་ནི་བེ་ལ་རུ་བརྒྱུད་ནས་མར་སླེབས་རེད་བ། ཨ་ནི་དེའི་རྗེས་ལ་བེ་ལ་རུ་ནང་ལ་རྩ་ཁྲིམས་འགྱུར་བ་བཏང་ཡ་འདྲ་བོ་དང་ཨ་ནི་ར་ཤི་ཡའི་དམག་མི་མུ་མཐུད་བསྡད་ཆོག་ཆོག་ཡ་དང་ཨ་ནི་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་ལ་བཟོ་ཆོག་ཡ་སྐད་ཆ་མང་པོ་སླེབས་རེད་བ། དེའི་སྐབས་སུ་ཨ་ནི་དེའི་རྗེས་ལ་བེ་ལ་རུ་ངོས་ནས་ཡང་དེ་འདྲ་ད་ར་ཤི་ཡ་ལ་རོགས་པ་བྱེད་རྣམ་འགྱུར་མང་པོ་བསྟན་རེད་བ། ད་དམག་དེ་ཚོ་རྒྱག་གི་སྐབས་སུ་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དང་དེ་ཚོའི་ཁོ་ལ་ཡང་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་བཏང་བཞག་རེད་བ། ད་དེ་བེ་ལ་རུ་ལ་རེད་བ། ད་ར་ཤི་ཡ་མཉམ་དུ་འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་ག་རེ་ཟེར་ན། ད་བེ་ལ་རུ་གི་སྲིད་འཛིན་དེ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཊིན་གཉིས་བར་ལ་ཁོ་རང་མི་སྒེར་དང་སྒེར་དང་འབྲེལ་བ་ཞིག་ཡོད་ལ། ཨ་ནི་དེ་མཉམ་དུ་ཁོ་གཉིས་ཀྱི་ཕའི་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་འདྲ་བོ་རེད། གཉིས་ཀ་སྲིད་དབང་སྒེར་གཅོད་རིང་ལུགས་ཆགས་ཀྱི་རེད། གཉིས་ཀ་ཡི་ཁ་ལོར་ད་ལྟ་བར་དུ་བཟུང་བསྡད་རེད་བ། རྒྱལ་ཁབ་དེ་ཚོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་གཉིས་ཆ་མ་རྐུབ་བཀྱག་དེ་བབས་ཡའི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་རྐུབ་བཀྱག་བབས་པ་ཡིན་ན་ར་ཨ་ནི་ཁོ་གཉིས་ཀྱི་རྐུབ་བཀྱག་དེ་ལ་གནོད་སྐྱེལ་མཁན་དེ་ཨ་ནི་ཡུ་རོབ་དང་ཨ་རི་ཁོ་ཚོ་ཆགས་ཀྱི་ཡོད་སོང་ཙང་ཨ་ནི་ཁོ་གཉིས་གང་ལྟར་ཐད་ཀར་ཁོའི་འབྲེལ་བ་དེ་ཡག་པོ་ཆགས་དགོས་མཁན་རེད་ཡ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་དེ་ད་མཉམ་དུ་འགྲོ་ཡ་ཡིན་ན་ར་ཨ་ནི་གང་ལྟར་ཁོ་གཉིས་ལ་ཨ་རི་དང་ཡུ་རོབ་ངོས་ནས་དཔལ་འབྱོར་ཉེས་པ་ཤུགས་ཆེན་དེ་ཤུགས་ཆེ་བཏང་ནས་ཁོ་རང་བཞིན་ཞིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་དེ་གི་སྐོར་ལ་བྱས་ཡོད་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་གང་ལྟར་ངའི་བརྙན་ཐུང་ནང་ལ་གནད་དོན་གསུམ་ཙམ་ཅིག་སྒང་ནས་སྐད་ཆ་བཤད་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་རྗེས་ལ་སང་ཉིན་གནངས་ཉིན་དེ་ཚོ་ཡི་གནས་ཚུལ་གསར་པ་ག་རེ་ཡོང་གི་ཡོད་ལ་དཔེ་བྱས་ཨ་ནི་ངས་དེ་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་རྗེས་ལ་མཇལ་ཡོང་། ལགས་སོ། ལྕགས་པོ་གྱིས།